མི་ནི་སོ་ཊ་སེར་སྐྱའི་ནང་པའི་རིག་གཞུང་ལྟེ་གནས་ཁང་གི་དྲ་བརྙན་གཟིགས་གནང་མཁན་ཚང་མ་ཡོངས་ལ་འཚམས་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡོད། དེ་རིང་འདི་ང་ཚོ་ས་ག་ཟླ་བའི་གི་དུས་ཆེན་ངོ་སྤྲོད་ཏོག་ཙམ་ཅིག་བྱེད་ཀྱི་ཡིན། ད་དེ་ག་རེ་ཆགས་འདུག་ཟེར་ན། ང་ཚོ་བོད་པ་ཙམ་མ་རེད། ད་བོད་བརྒྱུད་ནང་བསྟན་ཙམ་མ་རེད། ཨ་ནི་ནང་པ་གང་གས་ཀྱི་ས་ག་ཟླ་བའི་གི་ཟླ་བ་འདི་ལ་ད་ཅིག་ཆོས་མང་པོ་ཅིག་བྱེད་བསྡད་ཡོད་རེད། ཨ་ནི་ང་ཚོ་བོད་པ་དེ་ཚོ་དམིགས་བསལ་བྱེད་བསྡད་ཡོད་རེད། ད་འདི་ཧ་གོ་དགོས་ཡ་ད་གལ་ཆེན་པོ་རེད། ད་ང་ཚོ་ད་ལྟའི་གི་དུས་ལ་འཛམ་བུ་གླིང་དུས་རབས་21་སློབ་སྦྱོང་ཡར་རྒྱས་འགྲོ་བའི་གི་དུས་ཚོད་ཡིན་པ་ཡིན་ཙང་། ང་ཚོ་གི་ཆོས་ཀྱི་སྟེང་ནས་ཤེས་ཚད་དེ་ཡང་ཡར་རྒྱས་འགྲོ་དགོས་ཡ་ད་ཧ་ལས་པའི་གལ་ཆེན་པོ་རེད། རྨོངས་དད་གཅིག་པོ་ཙམ་འགྲོ་དེ་ན་ད་འགྲིག་ད་འགྲིག་ཡོད་རེད། ད་ཞེ་པོ་ཞེ་པོ་ཅིག་ཆོ་ཡོད་མ་རེད། ད་རྒྱལ་བ་རིན་པོ་ཆེ་ལོ་སྟོང་ནང་འདི་འདྲ་ཅིག་ལ་ང་ཚོ་ཤེས་ནས་དད་པ་ཐོབ་པ་ཟེར་བ་དེ་དགོས་ཡོད་ཟེར། ད་རྨོངས་དད་གཅིག་པོས་ཕན་ཐོགས་མ་རེད་ཟེར། ད་ཞེ་པོ་གསུངས་ཚར་རེད། ད་ང་ཚོ་དེའི་རྗེས་འཇུག་ཡིན་པ་ཡིན་ཙང་དེ་ནང་བཞིན་འགྲོ་ཐུབ་ན་ཡག་པོ་ཡོད་རེད། དེ་གཅིག་ད་ང་ཚོ་ས་ག་ཟླ་བ་ཟེར་བ་དེ་བོད་ཟླ་བཞི་པ་དེ་ལ་རྩ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་རེད། ལྷག་ཏུ་ཚེས་པ་15་ལ་རྩ་ཆེན་པོ་བརྩི་གི་ཡོད་རེད། ད་སང་ཉིན་ས་ག་ཟླ་བའི་གི་ཚེས་པ་15་འཁེལ་གི་ཡོད་རེད། ད་དེ་ག་རེ་ཡིན་ན་ཟེར། མི་དེ་ཚོ་ས་ག་ཟླ་བ་ཟེར་ན་ག་རེ་ཡིན་ན། ཟླ་བ་དེ་ལ་ས་ག་ཟླ་བ་ལབ་འདུག་བོད་ཟླ་བཞི་པ་དེ་ལ། དེ་ཁོ་ག་རེ་བྱས་ནས་ས་ག་ཟླ་བ་ལབ་ཡིན་ན། དེ་རྩ་ཆེན་པོ་དེ་འདྲ་བརྩི་དགོས་པ་ག་རེ་ཡིན་ན། ས་ག་ཟེར་བ་དེ་ག་རེ་ཡིན་ན་བསམ་བསམ་འགྲོ་གི་དོགས་པ་ཡོད་རེད། དེ་ཧ་གོ་དགོས་རེད། ས་ག་ཟེར་བ་དེ་རྒྱུ་སྐར་ཅིག་གི་མིང་རེད། རྒྱུ་སྐར་ཟེར་དུས་སྐར་མ་ཅིག་གི་མིང་རེད། ང་ཚོ་སྐར་མ་དེ་ལ་ད་རྒྱུ་སྐར་ཟེར་དུས་འདི་ཚོ་ཉི་མ་ཟླ་བ་ཟེར་ཡག་འདི་ཚོ་རྒྱུ་སྐར་བརྩི་བཞག་རོགས། རྒྱུ་སྐར་ཟེར་བ་དེ་ག་འདྲ་ཅིག་ལབ་པ་རེད་ཟེར་ན། རྒྱུ་བའི་རྒྱུ་ཟེར་བ་དེ་འགྲོ་བའི་གི་དོན་དག་རེད། སྐར་ཟེར་བ་དེ་ང་ཚོ་ད་ཅིག་ང་ཚོ་གླིང་ཕྲན་ཟེར་གོ་ན་སྐར་མ་གནམ་ལ་མཐོང་བསྡད་ཡ་དེའི་རིགས་དེ་ཚོ་ལ་སྐར་མ་ལབ་དེ་རེད། ད་གཙོ་ཆེ་ཤོས་ཀྱི་རྒྱུ་སྐར་28་ཟེར་བ་ཅིག་བརྩི་གི་ཡོད་རེད། ང་ཚོ་རྩིས་ཀྱི་ནང་ལོགས་ལ། ད་ལྟ་རྒྱ་གར་ནང་ལ་མ་དཔེ་ཆའི་ནང་ལ་དེ་ཡོང་བསྡད་ཡོད། རྒྱ་གར་ནས་མར་རྩིས་ད་དཔེ་ཆ་དེ་ཚོ་ནང་ལ། ད་དེའི་ནང་ལ་28་ནང་ནས་ས་ག་ཟླ་བ་ཟེར་བ་ཅིག་ཡོད་རེད། ས་ག་ཟེར་བ་ཅིག་ཡོད་རེད། ས་ག་ཟེར་བ་སྐར་མ་ཅིག་ཡོད་རེད། ད་འདི་ཨ་ནི་སྐབས་འདི་ལ་བོད་ཟླ་བཞི་པ་འདི་ལ་འཁེལ་ཡོད་རེད། ད་དེ་སུ་བོད་ཟླ་བཞི་པ་འདི་ལ་འཁེལ་ཡོད་རེད་ཟེར་དུས་ག་རེ་ལབ་ཡོད་རེད། དྲན་སྲིད་པ་རེད། ད་རྒྱུ་སྐར་དེ་ཚོ་ཨ་ནི་དེ་འདྲས་ཀྱི་རེད་བ། ད་ང་ཚོ་སྤྱིར་བཏང་གི་ང་ཚོ་གི་དུས་ཚོད་དེ་ལ་ཉིན་དང་མཚན་གཉིས་སུ་བརྩི་གི་ཡོད་རེད་རོ། ཉིན་ཟེར་ཉི་མ་ཤར་བསྡད་པའི་སྐབས་ལ་ང་ཚོ་ཉིན་ཟེར་ལབ་པ་རེད། ཟླ་བ་ཤར་བསྡད་པའི་སྐབས་སུ་མཚན་ཟེར་ལབ་ཡོད་རེད། ད་ཟླ་བ་ཤར་བསྡད་པའི་སྐབས་དེ་ལ་ལྟོས་བྱས་ནས་ང་ཚོ་ཟླ་བ་1་ཟླ་བ་2་ཟླ་བ་12་བརྩིས་ཡོད་རེད་རོ། ད་དེ་བརྩིས་ཡོང་དུས་ཨ་ནི་ཟླ་བ་12་བརྩིས་ཡོང་དུས་ད་12་དེའི་སྐབས་སུ་རྒྱུ་སྐར་དེ་ཚོ་འགྲོ་བའི་གི་དུས་ཚོད་འདྲ་བོ་ཅིག་མ་འདྲ་བ་མ་འདྲ་བ་ཡོང་བ་རེད། ཨ་ནི་སྐར་མ་ཁ་ཤས་བོད་ཟླ་དང་པོ་གི་སྐབས་སུ་དུས་ཚོད་མང་བ་ཡོང་གི་ཡོད་རེད། ཁ་ཤས་གཉིས་པའི་སྐབས་སུ། ཁ་ཤས་གསུམ་པའི་སྐབས་སུ། དེ་ག་འདྲས་ཅིག་ཡོང་རེད་ཟེར་ན། མཚན་ས་རུབ་ནས་བཟུང་སྟེ་ཞོགས་ཀས་ནམ་མ་གསལ་བར་དུ་ལ་ཨ་ནི་ཟླ་བ་མཉམ་དུ་འགྲོ་བ་ཅིག་འཁེལ་ཡོད་རེད་ཁོ་རང་ཚོ། ག་རེ་ཟེར་བ་ཡིན་ན། སྐར་མ་དེ་ཚོ། འོ་འདི་འཁེལ་བའི་སྐབས་དེ་ལ་ཨ་ནི་སྐར་མ་དེའི་མིང་བཏགས་ཡོད་རེད་ཟླ་བ་དེ་ལ། དཔེར་ན་ཟླ་བ་དང་པོ་ལ་མཆུ་ཟླ་བ་ཟེར་ཡག་འདྲ་བོ། ཟླ་བ་གཉིས་པ་དབོ་ཟླ་བ་ཟེར་བ། ཟླ་བ་གསུམ་པ་ནག་པ་ཟླ་བ་ཟེར་བ། ཟླ་བ་བཞི་པ་ས་ག་ཟླ་བ་ཟེར་དེ་འདྲ་བཏགས་ཡོད་རེད། ད་དེ་ལྟ་དུས་ག་རེ་བཏགས་པ་རེད་ཟེར་ན། བོད་ཟླ་བཞི་པ་འདི་ལ་ཨ་ནི་སྐར་མ་ས་ག་ཟེར་བ་དེ་ཨ་ནི་ས་རུབ་ནས་བཟུང་སྟེ་ཞོགས་ཀས་ནམ་མ་གསལ་བར་དུ་ལ་ཨ་ནི་ཚེས་པ་15འི་ཉིན་མོ་དེ་འདྲ་ཅིག་འགྲོ་གི་ཡོད། ད་ཁོ་གལ་ཆེ་ཤོས་ཆེ་ཤོས་དེ་ཆགས་ཡོད་པ་ཡིན་ཙང་ཨ་ནི་ས་ག་ཟླ་བ་ཟེར་བཏགས་རེད། སྐབས་དེ་དུས་ལ་དབོ་ཟླ་བ་དང་མཆུ་ཟླ་བ་དེ་ད་སྐར་མ་མཆུ་ཟེར་ཡག་དེ་དང་དབོ་ཟེར་ཡག་དེ་ཚོ་ཡོད་མ་རེད་ཟེར་ན་ཡོད་རེད། ཁ་ཤས་ནམ་སྟོད་ལ་ཆུ་ཚོད་1་2་བསྡད་ཀྱི་ཡོད་རེད། ཁ་ཤས་ནམ་སྨད་ལ་ཆུ་ཚོད་1་2་ཤར་ཡོད་རེད། མཚན་གང་ལ་བསྡད་ཐུབ་ཡོད་མ་རེད། མཚན་གང་ལ་བསྡད་མཁན་དེ་ཨ་ནི་སྐར་མ་ས་ག་ཟེར་བ་དེ་འཁེལ་ཡོད་པ་ཡིན་ཙང་། རྒྱུ་སྐར་ས་ག་ཟེར་བ་དེ་འཁེལ་ཡོད་པ་ཡིན་ཙང་ཟླ་བ་དེའི་མིང་ལ་ས་ག་ཟླ་བ་ཟེར་བཏགས་རེད། རེད་བ། ད་ས་ག་ཟླ་བ་ཟེར་བ་དེ་ཆོས་དེ་འདྲ་བྱེད་དགོས་པ་ག་རེ་ཡིན་ན། ཁོ་དེ་འདྲའི་སྐར་མ་དེ་ཁོ་གཉིས་མཉམ་དུ་འཁེལ་ཡོང་དུས་དེ་འདྲའི་རྩ་ཆེན་པོ་ག་རེ་ཡིན་ན་བསམ་ཟིག་རེད། དེ་རྒྱུ་མཚན་རྩ་བ་ཉིད་ནས་མ་རེད། ཁོ་རང་ཟླ་བ་ཁོ་རང་མིང་ལ་ས་ག་ཟླ་བ་ཟེར་བཏགས་དགོས་རྒྱུ་མཚན་དེ་རེད། ས་ག་ཟླ་བ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་ཆོས་ཆེན་པོ་ཆགས་ཡོད་མ་རེད། སྡིག་པ་བྱས་ན་སྡིག་པ་ཆེན་པོ། ཆོས་བྱས་ན་ཆོས་ཆེན་པོ་ཆགས་ཡོད་མ་རེད། ད་ག་རེ་ལབ་པ་ཡིན་ན། ང་ཚོ་ནང་པ་སངས་རྒྱས་པ་ཡིན་པ་ཡིན་ཙང་ང་ཚོ་གི་སྟོན་པ་ཤཱཀྱ་ཐུབ་པ་དེ་ཨ་ནི་བོད་ཟླ་བཞི་པ་ས་ག་ཟླ་བའི་གི་སྐབས་སུ་མཛད་ཆེན་མང་པོ་ཞིག་ཅིག་བཏང་ཡོད་རེད། ཁོང་འཛམ་བུ་གླིང་འདི་ལ་ཕེབས་ནས་ད་མཛད་པ་མང་པོ་ཅིག་བཏང་ཡོད་རེད་དེ། དེའི་ནང་ནས་མཛད་པ་ད་ཆེ་ཤོས་ཆེ་ཤོས་དེ་12་ཙམ་ཅིག་ད་ཡར་ལེན་བྱས་ནས་ཐབས་མཁས་ཐུགས་རྗེ་མ་ཟེར་བའི་དཔེ་ཆ་ཅིག་བརྩམས་ཡོད་རེད། དེའི་ནང་ལོགས་ལ་ཡོད་རེད་ད། ད་འདི་བྱེད་འོང་དུས་དེའི་ནང་ལོགས་ལ་མཛད་པ་12་ནང་ནས་ད་ག་རེ་ག་རེ་ཡོད་རེད་ཟེར་ལབ་ཡོང་དུས། ད་མཛད་པ་དང་པོ་དེ་ལ་ལྷུམས་སུ་ཞུགས་པའི་མཛད་པ། སྐུ་བལྟམས་པའི་གི་མཛད་པ། རབ་ཏུ་བྱུང་བའི་མཛད་པ། བདུད་བཏུལ་བའི་གི་མཛད་པ། ཨ་ནི་སངས་རྒྱས་པའི་གི་མཛད་པ། མྱ་ངན་ལས་འདས་པའི་མཛད་པ། དེ་འདྲའི་དྲུག་ད་ང་ཚོ་གི་ས་ག་ཟླ་བའི་སྐབས་སུ་ མཛད་པ་16་དེ་བསྟན་ཤག་ཟེར་ལབ་ཡོད་ད། ད་མཛད་པ་16་དེ་བསྟན་ཤག་ལབ་དུས་ད་དང་པོ་གཉིས་དེ་དོགས་པ་རེད། ལྷུམས་སུ་ཞུགས་པའི་གི་མཛད་པ་ཟེར་བ་དེ་དང་སྐུ་བལྟམས་པའི་གི་མཛད་པ་ཟེར་བ་དེ་གཉིས་དེ་ཟླ་བ་གཅིག་ནང་ལ་འཁེལ་ཡ་མེད་པའི་གི་སོང་བ་རེད། མང་པོ་ཅིག་གིས་ས་ག་ཟླ་བའི་སྐབས་སུ་ལྷུམས་སུ་ཞུགས་པའི་མཛད་པ་བསྟན་ཡོད་རེད། ཁ་ཤས་ཀྱིས་སྐུ་བལྟམས་པའི་མཛད་པ། ཁ་ཤས་གཉིས་ཀ་འཁེལ་ཡོད་རེད། གང་བྱུང་མི་བྱུང་ཤེས་འདུག་ད་ང་རང་གི་བསམ་ཚུལ་བྱས་པ་ཡིན་ན་ད་མཉམ་དུ་གྱུར་ནས་འཁེལ་ཡ་ཡོད་མ་རེད། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་དེ་སྔོན་ཨ་ནི་དགའ་ལྡན་གནས་ལ་བཞུགས་བྱས་ལྷ་ཡི་བུ་དམ་པ་ཏོག་དཀར་པོ་ཟེར་བ་དེ་བྱས་བྱས། དེ་ནས་མར་འཛམ་བུ་གླིང་ལ་མར་ཕེབས་བྱས་ཞེ་ས་མ་ཞུས་ན་ཡུམ་སྒྱུ་མ་ལྷ་མཛེས་ཀྱི་གྲོད་ཁོག་ནང་ལ་ཞུགས་པའི་སྐབས་སུ་ལྷུམས་སུ་ཞུགས་པ་ཟེར་ལབ་སྟེ། ལྷུམས་སུ་ཞུགས་ཟེར་ལབ་འོང་དུས་སྐུ་བལྟམས་ཟེར་ལབ་འོང་དུས་ཞེ་ས་མ་ཞུས་ན་ཨ་མའི་ཁོག་པ་ལ་མར་སྐྱེ་བ་ལབ་ཡོད། ད་དེ་ཟླ་བ་གཅིག་ལ་འཁེལ་ཡ་ཡོད་མ་རེད། ཟླ་བ་གཅིག་འཁེལ་ན་ག་འདྲས་འཁེལ་རེད། ལོ་སྔོན་མའི་གི་བོད་ཟླ་བཞི་པ་ལ་དེ་ཨ་ནི་ལྷུམས་སུ་ཞུགས་ཡོད་ན་ལོ་གཞུག་མའི་གི་བོད་ཟླ་བཞི་པ་བར་དུ་ཨ་མའི་གྲོད་ཁོག་ལ་དེའི་སྐོར་དེ་ཁྱོན་བསྡད་ཡོད་མ་རེད། མི་དཀྱུས་མ་དེ་ཚོ་ཟླ་བ་9་དང་ཞག་མ་10་ཟེར་ཡ་ཅིག་ལབ་རེད། ཨ་ནི་སངས་རྒྱས་ཤཱཀྱ་ཐུབ་པ་དེ་ཨ་ནི་ཐབས་མཁས་ཐུགས་རྗེ་མ་དེའི་དཔེ་ཆ་དེའི་ནང་ལོགས་ལ་ཟླ་བ་10་ཙམ་ཤཱཀྱའི་སྲས་པོ་ནི། བཀྲ་ཤིས་ལྷུན་པོའི་གནས་སུ་སྐུ་བལྟམས་པས་ཟེར་ཡོད་རེད། དེ་བྱས་འོང་དུས་ཟླ་བ་10་རང་ཨ་ནི་ཡུམ་སྒྱུ་མ་ལྷ་མཛེས་ཀྱི་ཨ་ནི་ཀྱི་གྲོད་ཁོག་ནང་ལ་ཞེ་ས་མ་ཞུས་ན་ཞུགས་ཡོད་རེད་ཟེར་ལབ་རེད། ད་དེ་བྱས་འོང་དུས་ཨ་ནི་ད་ག་རེ་འཁེལ་ཡོད་རེད་ཟེར་བ་ཡིན་ན་ཁོ་རང་གཉིས་ཟླ་བ་གཅིག་ནང་ལ་འཁེལ་ཡ་ཡོད་མ་རེད། ད་ངས་བྱས་པ་ཡིན་ན་ཟླ་བ་འདིའི་ནང་ལ་སྐུ་བལྟམས་པའི་གི་མཛད་པ་དེ་བྱས། ཨ་ནི་ལྷུམས་སུ་ཞུགས་པའི་གི་མཛད་པ་དེ་ལོ་སྔོན་མའི་གི་ཟླ་བ་6་པ་བོད་ཟླ་6་པ་དེ་བརྩི་བྱས། ད་དེ་ལ་ཡང་དུས་ཚོད་ཉི་མ་དེ་ལ་ཏོག་ཙམ་མ་འདྲ་བ་ཡོང་གི་འདུག་ཁ་ཤས་ཀྱིས་ཨ་ནི་བོད་ཟླ་བཞི་པའི་གི་ཚེས་པ་7་ལ་སྐུ་བལྟམས་ཡོད་རེད་ཟེར་ཡང་། ཁ་ཤས་མ་རེད། 15་ལ་སྐུ་བལྟམས་ཡོད་རེད་ཟེར་ཡང་འགྲོ། དེ་འདྲ་གི་བརྩི་འདུག་ད་ངས་བྱས་པ་ཡིན་ན་བདུན་ལ་ཕལ་ཆེར་རེད་དྲན་འདུག་དཔེ་ཆ་མང་ཤོས་ནང་ལ་ཨ་ནི་སྐུ་བལྟམས་པའི་གི་མཛད་པ་དེ་ཚེས་པ་7་ལ་རེད། རབ་ཏུ་བྱུང་བའི་གི་མཛད་པ་དེ་ཨ་ནི་ཚེས་པ་8་ལ་རེད། ཨ་ནི་དེའི་འོག་དེ་ནས་ལས་དུས་སྟོན་པའི་གི་མཛད་པ་དེ་ཨ་ནི་15འི་གི་མཚན་ལ་རེད། ཨ་ནི་སངས་རྒྱས་པའི་གི་མཛད་པ་དེ་15་ལ་རེད། མྱ་ངན་ལས་འདས་པའི་གི་མཛད་པ་དེ་15་ལ་འཁེལ་རེད། ཨ་ནི་ཚེས་པ་15་ལ་དུས་ཆེན་གསུམ་མཉམ་དུ་འཁེལ་ཡོད་རེད། དེ་སང་ཉིན་འཁེལ་དུ་ཡོད་རེད། འོ་དེ་འདྲ་ཅིག་ཆགས་ཡོད་རེད་ད། ད་དེའི་འོག་དེ་ནས་ལས་ད་ང་ཚོ་ཆོས་མང་པོ་ཅིག་བྱས་ཡོད་རེད། ད་དེའི་སྐབས་སུ་ཨ་ནི་ཅིག་མཆོད་པ་ཕུལ་ཡག་དང་དགེ་འདུན་ལ་བསྙེན་བཀུར་བྱེད་ཡག་དང་དཀོན་མཆོག་ལ་ཅིག་བསྙེན་བཀུར་བྱེད་ཡག་དང་ད་ཅིག་ཡང་ངན་སློང་ལ་སྦྱིན་པ་གཏོང་ཡག་དང་ཟོག་ཐར་ཅིག་ཟོག་བླུ་བྱེད་ཡག་དང་ཉ་དང་ད་དེ་ཚོ་ཟོག་བླུ་བྱེད་ཡག་དེ་འདྲ་མང་པོ་ཅིག་བྱས་བསྡད་ཡོད་རེད། ད་འདི་ཚོ། ཨོ་ད་དེ་འདྲའི་གི་དུས་ཆེན་འདི་ལ་ང་ཚོ་གི་ཆོས་མང་པོ་ཅིག་བྱས་ཡོད། ད་སྔོན་མ་ཡིན་ན་བོད་ལ་ད་དེ་ས་ག་ཟླ་བའི་གི་ཚེས་པ་15་ལ་དགོན་པ་དེ་ཚོ་མཆོད་མཇལ་འགྲོ་ཡག་ད་ཅིག་ད་མ་ཎི་གྲངས་ཀ་བཟོ་ཡག་ད་ཨ་ནི་ཅིག་འབུམ་ད་ཨ་ནི་བཀའ་འགྱུར་ད་དེ་ཚོ་དང་དོད་བྱེད་ཡག་ད་དེ་འདྲ་མང་པོ་ཞེ་པོ་ཅིག་བྱས་ཡོད་རེད། ད་དེ་བྱས་འོང་དུས་ང་ཚོ་གི་ད་ཅིག་འབུམ་འགྱུར་ཟླ་བ་ཟེར་འདྲ་ལབ་འོང་དུས་ད་འབུམ་འགྱུར་ཟེར་ལབ་འོང་དུས་མ་ཎི་གཅིག་གཏོང་བ་ཡིན་ན་ཨ་ནི་ཅིག་མ་ཎི་འབུམ་ཆགས་འགྲོ་གི་རེད་ཟེར་ཡག་འདྲ་བོ་འདྲ་ད། ཡང་ཅིག་ད་སྡིག་པ་གཅིག་གསོག་གཅིག་བྱས་ན་འབུམ་གསོག་བྱས་པའི་གི་སྡིག་པ་ཡོད་རེད་ཟེར་ཡག་ད་དེ། སྤྱིར་བཏང་གི་དགེ་བ་སྐུལ་མ་བྱས་པ་དང་སྡིག་པ་མ་བྱེད་ཟེར་བའི་གི་སྐུལ་མ་དེ་འདྲ་ཅིག་ཡིན་གྱི་རེད་མ་གཏོགས་པ་ལ་ད་དེ་100%་ད་དེ་འདྲ་ཅིག་ཁག་པོ་རེད། ད་དེའི་ཉིན་མོ་ལ་ཨ་ནི་མ་ཎི་འབུམ་གཅིག་གཏོང་བ་ཡིན་ན་ཨ་ནི་ཁོ་རང་མ་ཎི་འབུམ་གཅིག་གཏོང་བའི་གི་ཕན་ཡོན་ཐོབ་འགྲོ་ཡ་ཅིག་ད། ད་དེ་འདྲ་ཡིན་པ་ཡིན་ན་ང་ཚོ་སྔོན་འགྲོ་ད་དེ་ཚོ་གཏོང་བ་ཡིན་ན་ཨ་ནི་ཕྱག་གཅིག་འཚལ། ཨ་ནི་ཅིག་སྐྱབས་འགྲོ་གཅིག་སྐྱོར། ཨ་ནི་ཡིག་བརྒྱ་གཅིག་སྐྱོར་བསྡད་པ་ཡིན་ན་སྔོན་འགྲོ་ཉི་མ་གཅིག་ཚང་འགྲོ་འདུག་འོ་དེ་འདྲའི་ཅིག་ད་དེ་རང་ད་ཡིན་གྱི་མ་རེད། དེ་དགེ་སྐུལ་དེ་བྱེད་ཡག་ད་དེ་འདྲ་ཞིག་ཆགས་ཡོད་རེད། སྤྱིར་བཏང་གི་རྟེན་གྱི་ཁྱད་པར་དང་ཡུལ་གྱི་ཁྱད་པར་དང་། ཨ་ནི་ཅིག་དུས་ཀྱི་ཁྱད་པར་དེ་འདྲ་མང་པོ་ཡོང་གི་ཡོད་རེད། ཨ་ནི་རྟེན་དཀོན་མཆོག་གསུམ་ལ་སོགས་པ་ཨ་ནི་ཅིག་ཡང་མཆོད་པ་ཕུལ་བ་ཡིན་ན་ཕན་ཡོན་ཆེ་བ་དང་། རྟེན་དམའ་བ་ལ་དེ་ནང་བཞིན་གྱི་མཆོད་པ་ཕུལ་ན་ཡང་དགེ་རྩ་དེ་ཙམ་གྱིས་མི་འབྱུང་བ། ཨ་ནི་ཅིག་གནས་རྩ་ཆེན་པོ་ད་ཅིག་རྡོ་རྗེ་གདན་ལ་སོགས་པ་ལ་ཨ་ནི་དེ་འདྲའི་གི་མཆོད་འབུལ་དང་དེ་འདྲའི་དགེ་བ་སྒྲུབ་པ་ཡིན་ན་རླབས་ཆེ་བ་དང་གཞན་ལ་དེ་ལྟ་བུ་མི་འབྱུང་བ། དུས་ཚོད་དེ་ཡང་དེ་ནང་བཞིན་གྱི་དུས་ཆེན་ཁྱད་པར་ཅན་ལ་ཆོས་བྱས་ན་ཡང་ཅིག་ཕན་ཡོན་ཆེ་བ་དེ་འདྲའི་ཡོང་དེ་ཡང་དེ་ཏན་ཏན་ཡོད་རེད། ད་དེ་དགེ་སྐུལ་ལབ་པ་ནང་བཞིན་ཡོད་ན་མེད་ན། ད་གནའ་སྔ་མོ་བོད་ནང་ལོགས་ལ་ང་ཚོ་དགོན་པ་དང་གྲྭ་པ་དེ་ད་ཅིག་དེ་ཚོའི་ནང་ལོགས་ལ་སློབ་སྦྱོང་བྱས་ཡོད་རེད། མི་མང་ལ་ད་དགེ་སྐུལ་བྱེད་དུས་མ་ཎི་བཟུང་ན་འབུམ་རེད། ཨ་ནི་བཛྲ་བཟུང་ན་འབུམ་རེད་ཟེར་འདྲའི་ལབ་དེ་རེད་མ་གཏོགས། ཟླ་བ་དེའི་ཚེ་ལ་ཁྱོད་རང་སློབ་སྦྱོང་འདི་འདྲ་ཅིག་བྱེད་དགོས་རེད། ཁྱོད་རང་ཨ་ནི་ཅིག་སློབ་ཚན་འདི་འདྲ་ཞིག་སྦྱོང་དགོས་རེད། དེ་འདྲའི་གི་ཐ་སྙད་ཡོད་མ་རེད་བ། ཁྱེད་དངོས་གནས་བྱས་པ་ཡིན་ན་འདི་ཚོ་གལ་ཆེན་པོ་ཞིག་རེད། ཟླ་བ་དེའི་ཚེ་ལ་ང་དཔེ་ཆ་འདི་འདྲ་ཅིག་ཀློག་གི་ཡིན། དཔེ་ཆ་འདི་འདྲ་ཅིག་ཚར་བ་བྱེད་ཀྱི་ཡིན། སློབ་ཚན་འདི་འདྲ་ཞིག་འགྲོ་གི་ཡིན། འདི་ཧ་གོ་བ་བྱེད་ཀྱི་ཡིན་ཟེར་ཡ་དེ་ད་གཙོ་ཆེ་ཤོས་དེ་ ང་ཚོ་སློབ་སྦྱོང་དེ་འགོ་ཚུགས་པའི་གི་སྟེང་ནས་ཆོས་དེ་བྱས་པ་ཡིན་ན་ཆོས་བྱེད་ཡག་ཕན་ཐོགས་པ་ཅིག་ད་ཡག་ག་ཅིག་ཡོང་རོགས། འགོ་མ་ཚུགས་པ་རྨོངས་དད་རང་འགྲོ་བསྡད་པ་ཡིན་ན་དེ་ཙམ་གྱིས་གི་ལབ་ཡོང་མ་རེད་བ། ད་གནའ་སྔ་མོ་གི་སྐབས་སྔ་མོ་སྐབས་ང་ཚོ་བོད་པ་ལ་གང་ག་དེ་ལ་ཆོས་དེ་ཡིད་ཆེས་དང་ཨེ་འདྲ་ཅིག་དེ་རྨོངས་དད་དེ་ནི་འགྲོ་དེ་ནི་འགྲིག་ཡོད་རེད། ད་ལྟའི་དུས་ལ་འཛམ་གླིང་གང་ག་ཕར་ཚུར་འབྲེལ་བ་ཆགས་འོང་དུས། ཆོས་དང་སློབ་སྦྱོང་དེ་ཧ་གོ་དགོས་ཡ་དེ་གལ་ཆེན་པོ་ནང་གི་ཆེན་པོ་རེད་འདུག་རྒྱུ་མཚན་གང་ཡང་མེད་པ་རྨོངས་དད་དེ་ནི་འགྲོ་བསྡད་ཡ་དེ་ཁག་པོ་ཞིག་རེད་འདུག་ཨ་ནི་དེ་འདྲ་ཞུ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས།